ར་མོ་ཨ་མ་ཆགས་ཚར་ར། ཨ་ནི་བཀྲ་ཤིས་བདེ་ལེགས་ཨ་མ་ལགས་རེད་མ་རེད། ཨོ་འདི་ཡོད་ན་པས་ར། ཨ་ནི་པ། ར་མ་རེད། ཨ་ནི་ད་པ་མ་བྱེད་ཡ་ས་སོ་ལ་མ། འོ་འདི་མེ་སེ་ཇི་དེ་ཀི་ལེར་བཏང་ཡ་ཡིན་ར། ཁྱོད་རང་ཚོ་གང་ག་ལ་ཀི་ལེར་སྐད་ཆ་དེ་བཤད་ཡ་ཡིན། བཟའ་ཚང་བར་ལ་ཕར་རོགས་བྱེད། འདི་ངའི་གརལ་ཕེ་རེན་ཌི་རེད་རོ། འདི་ངའི་བོལ་ཕེ་རེན་ཌི་རེད་ལབ་ཡ་ལ་ཧ་ལས་ཡ་ཡོད་མ་རེད་རོ། ཁྱོད་རང་ཚོ་རོ་མོས་ཀྱི་རོ། མོས་ཀྱི་རོ། ཨ་ནི་ཡང་མོས་ཀྱི་ཉིན་རེ་ཉིན་རེ་གི་ཨ་ནི་རོ་ཊི་ཀ་པ་ར་མ་གང་དང་སློབ་སྦྱོང་དང་དེ་ནས་ད་ག་རེ་ཡིན་ནའི་རོ་ཅིག་སོ་སོ་རོ་ཕ་ནག་པོ་རྒྱ་ཤ་ཐུབ་པ་རོ། དེ་བུ་དེ་གི་མགོ་སྟོན་ཨ་ནི་སྙིང་རྗེ་རོ། ཨ་ནི་མོས་ཀྱི་ནས་རོ་ད་ཨ་ལ་པ་ལ་ང་གི་ལོ་ལས་སོང་ད་ང་ལ་རོགས་པ་ཅིག་རག་ཨ་ནི་ཁོ་རེད་ཤག་ད་ང་ཁོ་མཉམ་པོ་འགྲོ་བཞག་མཁན་ཡིན་ལབ་ནས་ཨ་ཕོ་ཧོ་དེ་འཇོན་ཐང་ཡག་པོ་ཅིག་ཡོད་ན། ཨ་ནི་ར་མི་ལ་དེ་ནས་ཨ་ཕོ་ཧོ་དེ་ལ་ཟ་ཡས་ཀྱི་ར་གཡག་བྱས་འབྲི་བྱས་དེ་ནས་ར་ཕྱུ་ར་བྱས་མར་བྱས་རྩམ་པ་བྱས་དེ་ནས་གང་ག་ན། ཨ་ནི་ཁྱོད་མནའ་མ་འགྲོ་བཞག་ནས་ར་ཁྱོད་ལྟོགས་ས་མི་འདུག་ཨ། ཁྱོད་ཤི་ས་མི་འདུག་ཨ། ཨོ། ད་ཁྱོད་དེ་འབྲོག་པ། ད་ཁ་ད་འགྲོ་མེད་ད། ད་ཁྱོད་འབྲོག་པ་དེ་མཉམ་པོ་འགྲོ་ག་ར་བྱེད་རོགས། ཁོ་ལ་གཅིག་གང་སྟོན་མེད་སོང་ན་ད་རྗེས་མ་ཁྱོད་དེ་ག་དེ་ཁོ་གི་ཉོ་ལོ་ཁྱེར་ཡོང་ཡིན་པས། ཁྱི་ང་ཞེ་ཡ་ད། བསམ་བློ་གཏོང་། ད་ང་ཨ་ཞང་ལས་ཀ་འགྲོ་བཞག་པ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཡ། ཡ་ཡ། ད་ལོག་ཚུར་ཤོག་ལོག་རྫི་མ། ལགས་ལགས་ཤོག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ཞང་ལས་ཀ་འགྲོ་བཞག་ལོག་